ཁོ་ལ་ལུས་ཅི་ད་དེ་རིང་ཤག་སང་དཀའ་ལས་ཁག་ཚང་མ་ཅི་ལས་ཡོང་ནི། ཅི་ལས་བ་མ་དེ་སང་། ད་ཅུ་ཅར་མ་ཟོ་བསྡད་ཡོང་། ང་ཤོག་འགྲོ་གི་འདྲ་ཡང་ཟིག་ཤོག་ད་ནི་དེ་ནི། ཤོག་འོ་མ་དེ། ཤོག་འོ་མ་དེ། ཁོ་ལ་ཅེ་ཁ་རུ་མེ་མའོ་ཉི་ཁ་དེ་ཤེས་ཟླ་བ། ཁོ་ཕ་ལ་བུ་ལ་འོ་ཆེ་ཙེ་འགྲོ། 我太难了。 ཨ་ཡེ་ཤོག་འོ་ནི། ཤོག་འོ་དེ་ཨ་བོ་ཐུང་གི། ན་ཤོག་དེ་ཁ་ཚུ་ཤོག་ཁོ་དོ་དེ་ཅི་གེ་གེ་མཐོང་ས་དོ་ལེ། ཆེ་པ་རུ་ཤེས་མ་ཡོང་ལ་ཅི་ཅི་དེ་གེ་ཨ་ཅི། ངེ་སི་དེ་མ་དེ་ལ་ཟ་ས་འཐུང་ས་ཉིམ་ཆ་ཙེ་འོ་མ་འོ་ས་དེ། ཅི་ད་ངེ་སོ་གོ་དོ་རོ། ཤོག་ཤི་ལ་དེ་དུ་རྒྱུས་མེད་དོ་ཆ་མ་རེད་དེ། ཨ་ཡོ་དེ་མ། ཡ་ད་ལ། དོ་ས་མ་ལ། བཀའ་དྲིན་ཆེ་ད་འགྲོ་རོགས་པ། ཡོང་མ་ཅི་ཡོང་། སེ་མ་ཀ་ར་ད་ནི་ཀོ་སེ་མ་ཀ་ར་དེ། མི་ད་སེ་མ། མི་ད་མི་ད། ཁ་ཚ་ཡིག་ཚ་ཉུལ་ལོ་ཡིན་ཚེ། མི་ད་མི་ད་སེ་ཁ། ཞོ་ངེ་སེ་མ་ཀ་ར་ད་མི་གོ་ཡོ། ཞོ་ངེ་རི་ལུམ་ད་ཁུ་སང་ཞོ་ཤེན་རི་དེ་ཞོ་ངེ་དེ། 我太难了。 ཀ་ཀ་ཀ། སེ་མ་ཀ་ར་པི་མ་ཚེ་ཁ་མ། 最近我压力很大。 ཨ་ཡེ་མེ་ལ་ཨེ་སེ་མ་ཀ་ར་པི་ན། འོ་ཡ་ང་འགྲོ་ཁོང་ཨ། ཤོད་ཀྱི་ཀི་རེད་དོ། ཅུང་ས་ན་སེ་མ་ཀ་ར་ངོ་ཤོང་ས་རོ་ཡ། ཁོ་མ་ནས་འདུག་སེ་མ་ཀ་ར། ཨེ་མ་ས་ན་རེ་ལོ་ཁ་ཅུ་ཁོ་ར། ཨ་ནུ་མི་ཅི་ལ། ཅོ་ལ་ང་རོ་ཅོ་མ་ཤེས་ཅོ་ར་མོ་མ་སེ་ནི་ཁྱོད་ཅོ་ར་ཅོ་ཁོ། ཁོ་ཁྱོད་ཀྱི་སེ་མ་ཀ་ར། ཤོ་ཤོ་སེ་མ་ཀ་ར་འདྲ་ས། ཅོ་མ་ཨ་ངི་ཕ་དེ། ཤོ་ཤོ་ངི་སེ་མ་ཀ་ར་ཅོ་མ་ཡ་ར། ཅོ་མ་ར་ཅོ་མ་ད་ཅོ་སོང་སོང་པ། ཅི་རིག་ན་ཁོ། ཟླ་བ་འདི། ཟླ་བ་མང་ལོ། ཟླ་བར་ཅི་བས་དང་། མ་ཕོ་ས་ཨ། བར་ཅི་བས་དང་། བར་ཕ་ན་འུ་ཐི་ཕ་ན་ཡ་གི། ཤེས་རྒྱ་ལ་ཆེན་ཕ་ཁོ་ཚ་ལ་ཁོ་ཤེས་མེད། ཁ་ཆག་འདི་དེ་བར་ཁ་ཆག་རེ་བྱས་རྫོགས་མ་ཡོང་སྟེ། ངོ་བོ་འགྲོ་ས་དེ་དེ་བར། 我太难了。 ཇ་ཇ། ཇ་དུ་འགྲོ་ས་མ་ན་ཁ། 最近我压力很大。